བདེ་ལེགས་མི་ཁྱི་རི་ལ་ནི་དྲི་བ་ཅིག་ཡོད། ལོ་སྐད་ཀྱི་སྒྲ་གདངས་ཀྱི་སྐོར་ལ་དྲི་བ་ཅིག་ཡོད། རོགས་གཅིག་གིས་ང་ལ་རྐང་པ་ནེ་རེ་ན་ལགས་རྐང་པ་མེ་ན་ལགས་ས། ཡིན་ན་ད་ལྟ་ཐུག་པའི་རྐང་པ་མ་ན་རྐང་པ་གོ་མ་མྱོང་། ཁོའི་ལབ་མ་ན་མི་ཤེས་མ་གི་ལབ་ཧོ་དི་གོ་མ་མྱོང་། ཨ་ནི་ཁོའི་ནེ་རེ་ལམ་ཀ་ནེ་རེ་ན་ལགས་ལམ་ག་མེ་ན་ལགས། ཨ་ནི་ཧོ་དི་ཅོག་རེ། རྐང་པ་མེ་ན་ལགས་ས། པ་དེ་པའོ་གི་པ་ནེ་རེ་ན་ལགས་རྐང་པ། པ་ནེ་རེ་ན་ལགས་བ་མེ་ན་ལགས་ས། བ་དེ་གིན་གི་བ་མེ་ན་ལགས་རྐང་པ་ཕུ་ཀི་ནེ་མེ་ན་ལགས་ས། ཨ་ནི་ཁོ་ལོ་ཧིན་དི་ཧིན་དི་ཨ་ཧོ་དེ་རེ་ནེ་བཟུང་ཨ་ནི་ཁེ་ཧིན་འགྲོ་སེ་དི་ཅིག་ཅི་ནམ་ཁོ་ཐ་སུར་ཧིན་གིན་ཆེ་རེ་བོད་སྐད་ཀྱི་སྒྲ་གདངས་ངག་ལ་འཇུག་ཨ་ནི་ཀླད་པ་ལ་འཇགས་ཧོད་འགྲོ། ཨ་ནི་ཧོ་རི་ཆེ་རེ་ཧིན་འགྲོ་ཡང་མེན་ན་རང་གི་བསམ་བློ་ལ་ཁོའི་ལབ་ཏ་ལི་དུ་ཨེ་ཡང་མེན་ན་ཁེ་ཧིན་འགྲོ་སེ་ང་ལ་ན་རོགས་ཆི། ཡང་མེན་ན་འདི་འོག་ལ་ཁྲིད་རོགས་ཆི། ཁེ་ཧིན་འགྲོ་སེ་རྐང་པ་པ་པའོ་གི་པ་ཡང་མེན་ན་རྐང་པ་པ་དེ་གིན་གི་པ། ཨ་ནི་གཉིས་པ་འདི་ལམ་ཀ་རྒྱའོ་གི་ཀ་གི་ཅོག་རེ་ཡང་མེན་ན་ལམ་ག་ག་འདི་ག་གིན།